ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་དེ་རིང་ང་གཉིས་འཛིན་གྲྭ་འདི་དབུ་འཛུགས་ཞུ་གི་ཡིན། ད་འཛིན་གྲྭ་འདི་དེ་རིང་འདིའི་ནང་ལོགས་ལ་ཁ་སང་སྔོན་མ་གི་འཕྲོས་དེ་རེད་བ། ཁ་སང་སྔོན་མ་ཨ་ནི་དབྱངས་དང་གསལ་བྱེད་དེ་གས་དེ་ངོ་སྤྲོད་བྱས། དེའི་གཞུག་གུ་དེ་ལ་སྔོན་འཇུག་རྗེས་འཇུག་དེ་གས་དེ་ངོ་སྤྲོད་བྱས། ཡང་འཇུག་དང་བཅས་པ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་དེ་ཆ་ཚང་བཅས་ལེ་ཤ་སྦྱོང་བ་ནང་ལ་གསལ་བ་ནང་བཞིན་བྱས་ནས་ངོ་སྤྲོད་བྱས་ཡོད་རེད། ད་དེ་རིང་ནང་ལོགས་ལ་མགོ་ཅན་དང་འདོགས་ཅན་སྐོར་དེ་རེད། མགོ་ཅན་དང་འདོགས་ཅན་སྐོར་དེ་ལེ་ཤ་སྦྱོང་བ་ནང་ཡོད་མ་རེད། ལེ་ཤ་སྦྱོང་བ་ནང་མི་འདུག་ཨ་ཡ་རེད་བ། ད་ད་ས་གཉིས་ཡང་འཇུག་དེ་ད་ན་ན་ར་ལ་སོགས་འདུག་ས་ནི་ག་ང་བ་མ་ཐོ་ད་ག་རང་རེད། ཨ་ནི་ཡང་འཇུག་ཚར་རེད། ག་ད་བ་མ་ཧ་སྔོན་འཇུག་ཟེར་ནས་སྔོན་འཇུག་ཚར་རེད་རྫོགས་རེད། ད་དེ་གི་རྗེས་ལ་རང་མགོ་ག་ཚོད་ཡོད་རེད། རང་མགོ་ག་ཚོད་ཡོད། ས་མགོ་ག་ཚོད་ཡོད་རེད། ཡ་བཏགས་ག་ཚོད་ཡོད་རེད། ར་བཏགས་ག་ཚོད་ཡོད་རེད། ལ་བཏགས་ག་ཚོད་ཡོད་རེད་ཟེར་ཡ་དེ་ལེ་ཤ་སྦྱོང་བ་ནང་ཡོད་མ་རེད། དེ་མེད་པ་ཡིན་དུས་ཨ་ནི། ད་དེ་རིང་ང་གཉིས་སློབ་ཚན་འདིའི་ནང་ལོགས་ལ་དེ་གས་དེ་སྐོར་དེ་སྦྱང་གི་ཡིན། དེ་སྦྱངས་པ་ལ་ངས་དང་པོ་དེ་ཅི་སྟོན། ལགས་སེ། ལགས་སོ། ལགས་སེ་མཐོང་གི་འདུག་ཨོ་ལགས་སེ། འདི་མཐོང་གི་འདུག་ཨ། མཐོང་གི་འདུག་ལགས། ལགས་སེ། ད་དེ་རིང་ང་གཉིས་སྦྱང་ཡ་དེ་གཙོ་བོ་མགོ་ཅན་དང་འདོགས་ཅན་སྐོར་ལ་སྦྱང་དགོས་པ་ཡིན་དུས། འདི་གི་སྡོམ་དེ་ཡང་བློ་ལ་ཡོད་ན་ཡག་པོ་དཔེ་ཡོད་རེད། ད་འདི་ག་རེ་ལབ་ཤག་ཁྱེད་རང་རྗེས་ཟློས་གནང་ཤོག་ཨ། མགོ་ཅན་གསུམ་དང་འདོགས་ཅན་བཞི། མགོ་ཅན། འདོགས་ཅན་བཞི། ར་ལ་ས་གསུམ་མགོ་ཅན་ཏེ། ར་ལ་ས་གསུམ་མགོ་ཅན་ཏེ། ཡ་ར་ལ་བ་འདོགས་ཅན་བཞི། ཡ་ར་ལ་བ་འདོགས་ཅན་བཞི། ར་མགོ་12་ལ་མགོ་10། ར་མགོ་12་ལ་མགོ་10། ས་མགོ་11་ཡ་བཏགས་བདུན། ས་མགོ་11་ཡ་བཏགས་བདུན། ར་བཏགས་11་ལ་བཏགས་དྲུག་ར་བཏགས་11་ལ་བཏགས་དྲུག་བ་བཏགས་12་ཤེས་པར་བྱ། བ་བཏགས་12་ཤེས་པར་བྱ། འོ་དེར། ད་དེའི་ནང་ལོགས་ལ་དེ་རིང་ང་གཉིས་གཙོ་བོ་སྦྱང་ཡ་དེ། མགོ་ཅན་དེ་ལ་ཡིན་ན་ར་མགོ་ལ་མགོ་ས་མགོ། འདོགས་ཅན་དེ་ལ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས། རེད་བ། འོ་དེ་ཡོད་པ་བྱས། དེའི་ནང་ལོགས་ནས་ར་མགོ་ག་ཚོད་འདུག་ར་མགོ་12། ལ་མགོ། ལ་མགོ་10། ས་མགོ། ས་མགོ་11། ཡ་བཏགས། བདུན། ར་བཏགས། 11། ལ་བཏགས། དྲུག་བ་བཏགས། 12། འོ་ཡ། དེ་ཡོད་པའི་ནང་ལོགས་ནས་ད་དང་པོ་དེ་ལ་ང་གཉིས་ར་མགོ་12་སྐོར་ལ་ངོ་སྤྲོད་བྱས་པ་ཡིན་ན། ད་འདི་ནང་ལོགས་ལ་ཁྱེད་རང་གིས་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ར་མགོ་ག་ཚོད་འདུག་ར་མགོ་12། 12་ཡོད་པ་བྱས། 12་དེའི་ནང་ལོགས་ནས་དམར་པོ་བྱས་ནས་ཚོན་ཁྲ་དམར་པོ་བཏང་བཞག་པ་ག་ཚོད་འདུག་ཁོང་ཚོ་སྐད་ཤུགས་ཆེ་བ་ཡོད་རེད། འོ་དེ་རེད། ཚོན་ཁྲ་དམར་པོ་བཏང་བཞག་པ་དེ་གས་དེ་སྐད་ཤུགས་ཆེ་བ་ཡོད་ཙང་སྐད་ཤུགས་ཆེ་བ་ཡོད་མཁན་ག་ཚོད་འདུག་གསུམ། གསུམ་ག་རེ་ག་རེ་རེད་ཤག་ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར་ཙ་བཏགས་རྩ། འོ་ཡ། འོ་དེ་ཚོ་གསུམ་དེ་ལ་ག་རེ་བྱས་ནས་དམར་པོ་བཏང་ནས་ངས་འདུག་བཞག་པ་རེད་ལབ་པ་ཡིན་ན་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། འགྲོ་གི་ཡོད་མ་རེད། འོ་ཡ། སྒྲ་གདངས་འགྱུར་བ་མ་འགྲོ་མཁན་དེ་རེད་བ། ཀ་ཡིན་ནའི་ཀ་རེད། ར་ཀ་བཏགས་རྐ་ཡིན་ནའི་ཀ་ར། ཏ་ཡིན་ནའི་ཏ་རེད། ར་ཏ་བཏགས་རྟ་ཡིན་ནའི་རྟ་ར། ཙ་ཡིན་ནའི་ཙ་རེད། ར་ཙ་བཏགས་རྩ་ཡིན་ནའི་རྩ་རེད་བ། འོ་དེ་འདྲ་ཡིན་ཙང་འགྱུར་བ་མ་འགྲོ་མཁན་དེ་བྱས། གཞན་ཐམས་ཅད་ལ་འགྱུར་བ་འགྲོ་གི་འདུག་ཨ། ད་འགྱུར་བ་འགྲོ་མཁན་ག་ཚོད་འདུག་ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། འོ་ཡ། འོ་དེ་འདྲས་བྱས་ནས་ངས་བོལ་བཟོས་བཞག་འདུག་ཨ། འོ་དེ་ཚོ་ཚང་མ་ལོ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད། ག་ར་ག་བཏགས་རྒ་ཟེར་ནས་འགྱུར་བ་འགྲོ་གི་ཡོད་རེད། ང་ར་ང་བཏགས་རྔ་ཟེར་ནས་འགྱུར་བ་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ད་དེ་ཚོ་ཚང་མ་ལོ་ནི་ནག་པོ་ཡིན་པ་དེ་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཀ་ར་ཀ་བཏགས་རྐ། ག་ར་ག་བཏགས་རྒ། ང་ར་ང་བཏགས་རྔ། ཇ་ར་ཇ་བཏགས་རྒྱ། ཉ་ར་ཉ་བཏགས་རྙ། ཏ་ར་ཏ་བཏགས་རྟ། ད་ར་ད་བཏགས་རྡ། ན་ར་ན་བཏགས་རྣ། བ་ར་བ་བཏགས་རྦ། མ་ར་མ་བཏགས་རྨ། ཙ་ར་ཙ་བཏགས་རྩ། ཛ་ར་ཛ་བཏགས་རྫ། འོ་འདུག་བྱེད་དུས་ཙམ་པ་ལ་འགྱུར་བ་མ་འགྲོ་མཁན་ག་ཚོད་འདུག་གསུམ། གསུམ། གཞན་པ་ཐམས་ཅད་འགྱུར་བ་འགྲོ་གི་འདུག་ཨ། འགྱུར་བ་དེ་གཞན་པ་འགྱུར་བ་འགྲོ་ཡ་དེ་ཚོ་ཤུགས་ཆེ་རུ་འགྲོ་གི་འདུག་གས་ཤུགས་ཆུང་རུ་འགྲོ་གི་འདུག་ཤུགས་ཆེ་རུ། ཨོ་ཧ། ར་མགོ་ལ་མགོ་ས་མགོ་དེ་སྦྱར་ཡོང་དུས་ཙམ་པ་ལ་མིང་གཞི་དེ་གི་སྒྲ་གདངས་དེ་ཤུགས་ཆེ་རུ་འགྲོ་གི་རེད། རེད་དོ། ཨོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་ར་མགོ་12་དེ་གས་དེ་ལ་ཡང་རིམ་པ་བྱས་ནས་དབྱངས་བཞི་སྦྱར། རྗེས་འཇུག་10་སྦྱར། ཡང་འཇུག་གཉིས་སྦྱར། སྔོན་འཇུག་སྦྱར། སྔོན་འཇུག་བ་མ་གཏོགས་ཐོབ་མ་རེད། སྔོན་འཇུག་བ་སྦྱར་ནས་བེད་སྤྱོད་བཏང་སྟངས་དེ་ཚོ་ཤེས་པ་བྱས། ད་དེའི་གཞུག་གུ་དེ་ལ་ལ་མགོ་ཡིན་ད། ལ་མགོ་དེ་ལ་ག་ཚོད་འདུག་ལ་མགོ་10། ལ་མགོ་10་བྱས། ལ་མགོ་10་གི་ནང་ལོགས་ནས་སྒྲ་གདངས་འགྱུར་བ་མ་འགྲོ་མཁན་ག་ཚོད་འདུག་འགྱུར་བ་མ་འགྲོ་མཁན་དྲུག་འདུག་འགྱུར་བ་ཨ་ལས། ཨོ། ཨོ། འགྱུར་བ་མ་འགྲོ་མཁན་བཞི་འདུག་བཞི། ཨོ། མ་འགྲོ་མཁན་བཞི། ཨོ་ང་འཁྲུག་འགྲོ་བྱས། འགྱུར་བ་མ་འགྲོ་མཁན་དེ་བཞི་བྱས། བཞི་དེ་ག་རེ་ག་རེ་རེད་ཤག་ལ་ཀ་བཏགས་ལྐ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ཨོ་ཧ། ཁོ་ཚོ་བཞི་དེ་ལ་འགྱུར་བ་ག་ཅི་ནས་འགྲོ་གི་ཡོད་མ་རེད། ཨ་ཞེ་ནི་ཁོ་ཚོ་ཤུགས་ཆེན་པོ་ཡོད་ཙང་འགྱུར་བ་འགྲོ་གི་ཡོད་མ་རེད། བྱས་ཙང་མིང་གཞི་ཁོ་རང་ཤུགས་ཆེན་པོ་ཡིན་པ་ཡིན་ཙང་འགྱུར་བ་འགྲོ་གི་ཡོད་མ་རེད། དེ་ཡག་པོ་འདུག་ཨ། དེ་རེད། ད་འགྱུར་བ་འགྲོ་མཁན་དེ་ག་ཚོད་འདུག་ཨ། ད། འགྱུར་བ་འགྲོ་མཁན་དྲུག་འདུག་ག་རེ་ག་རེ་ཤག་ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ། ཨོ་དེ་གས་དེ་ལ་ད་འགྱུར་བ་ག་རེ་ཟེར་དགོས་རེད། འགྲོ་གི་འདུག་ཨ། འགྱུར་བ་དེ་ཤུགས་ཆེ་རུ་འགྲོ་གི་འདུག་པས་ཤུགས་ཆུང་རུ་འགྲོ་གི་འདུག་ཤུགས་ཆེ་རུ། ཨོ་ཧ། ར་མགོ་ལ་མགོ་ས་མགོ་སྦྱར་འོང་དུས་མིང་གཞི་དེ་གི་སྒྲ་གདངས་དེ་ཤུགས་ཆེ་རུ་འགྲོ་ནས་ག་ལ་ག་བཏགས་ལྒ། ང་ལ་ང་བཏགས་ལྔ། ཇ་ལ་ཇ་བཏགས་ལྗ། ད་ལ་ད་བཏགས་ལྡ། བ་ལ་བ་བཏགས་ལྦ། ཧ་ལ་ཧ་བཏགས་ལྷ་ཟེར་ནས་འགྱུར་བ་ཤུགས་ཆེ་རུ་འགྲོ་གི་འདུག་ཨ། ཨོ་དེ་རེད། ད་དེའི་ནང་བཞིན་བྱས་ནས་ད་ས་མགོ་སྒང་ལ། ས་མགོ་ག་ཚོད་ཡོད་རེད། ས་མགོ་11། ས་མགོ་11་གི་ནང་ལོགས་ནས་སྒྲ་གདངས་འགྱུར་བ་མ་འགྲོ་ནས་བརྟན་པོ་གནས་མཁན་ག་ཚོད་འདུག་ཨ། བཞི་འདུག་བཞི། བཞི། ག་རེ་ག་རེ་ཤག་ས་ཀ་བཏགས་སྐ། ས་ཏ་བཏགས་ལྟ། ས་པ་བཏགས་སྤ། ས་ཙ་བཏགས་ལྩ། ཨོ་ཧ། ཨོ་དེ་ཚོ་བཞི་དེ་ལ་འགྱུར་བ་འགྲོ་གི་མི་འདུག་བ། ཁོ་རང་སྒྲ་གདངས་རང་བཞིན་གྱི་ཤུགས་ཆེ་བ་ཀ་ཅ་ཏ་པ་ཙ་དེ་གས་དེ་འགྱུར་བ་འགྲོ་གི་ཡོད་མ་རེད། ད་གཞན་པ་དེ་ཚོ་འགྱུར་བ་འགྲོ་གི་འདུག་བ། གཞན་པ་འགྱུར་བ་འགྲོ་མཁན་ག་རེ་ག་རེ་རེད་ཤག་ས་ག་བཏགས་སྒ། ས་ང་བཏགས་ལྔ། ས་ཉ་བཏགས་ལྙ། ས་ད་བཏགས་ལྡ། ས་ན་བཏགས་ལྣ། ས་པ་བཏགས་སྤ། ས་མ་བཏགས་སྨ། ཨོ་ཧ། ད་འདི་གས་དེ་ལ་འགྱུར་བ་ཨ་ནི་འགྲོ་གི་ཡོད་པ་མ་ཚད་སྒྲ་གདངས་དེ་ཤུགས་ཆེ་རུ་འགྲོ་གི་འདུག་པས་ཆུང་རུ་འགྲོ་གི་འདུག་ཤུགས་ཆེ་རུ་འགྲོ་གི་འདུག་ཨོ་ཧ། མགོ་ཅན་སླེབས་ཡོང་དུས་ཙམ་པ་ལ་སྒྲ་གདངས་དེ་ཤུགས་ཆེ་རུ་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ས་མགོ་11་དེ་དེ་གིས་འགྲིག་པ་བྱས། ད་ས་མགོ་11་དེ་ལ་ཡང་ར་མགོ་ལ་མགོ་ས་མགོ་འདི་ག་རེ་ཟ། ཨ་ནི་རྗེས་འཇུག་སྦྱར། སྔོན་འཇུག་སྦྱར། དབྱངས་སྦྱར། ཨོ་ཧ། ཡང་འཇུག་སྦྱར་བྱས་ནས་ཀློག་སྟངས་དེ་སྦྱངས་པ་རེད། ད་དེའི་གཞུག་གུ་དེ་ལ་ཡ་བཏགས་དེ་རེད་བ། ཡ་བཏགས་དེ་སླེབས་ཡོང་དུས་ཙམ་པ་ལ་ད་ལ་ཡ་བཏགས་དེ་ག་འདྲས་རེད་ཟེར་ན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། དེ་ཚོ་གསུམ་ཀློག་སྟངས་འདྲ་བོ་གཅིག་དུམ་བུ་འདྲ་བོ་གཅིག་འདྲ་བོ་རེད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ད་འདི་ཚོ་ནི་དེའི་གཞུག་གུ་བཞི་དེ་ཅ་ཆ་ཇ་ཉ་དང་གཅིག་པ་རེད་བ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། རེད་བ། ཨོ་དེ་རེད། ད་འདི་ལ་དམིགས་བསལ་གྱི་ལབ་ཡས་ཟེར་མཁན་ཡོད་མ་རེད། ཁོ་རང་ཀློག་སྟངས་ད་ག་རང་འཇགས་ཀློག་ནས་འགྲོ་ཡས་རེད། ད་ལུང་པ་སོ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 ་ལ་ཀློག་སྟངས་མི་འདྲ་བ་མི་འདྲ་བ་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་ཡོངས་གྲགས་ཀྱི་ལྷ་ས་གི་ཀློག་སྟངས་བྱས་ན་ཡག་ག་ཡོད་རེད། རེད་བ། ང་ཚོ་ཨིན་ཇི་སའུན་ཌི་ལ་ཡང་བྷི་རི་ཊིཤ་གི་ཨེག་སེན་དང་ཨ་མེ་རི་ཀན་ཨེག་སེན་ལོགས་ཀ་ཡོང་གི་འདུག་བ། ཨིན་ཌི་ཡན་ཨེག་སེན་ཡང་ལོགས་ཀ་ཡོད་རེད་ད། ཨིན་ཌི་ཡན་ཨེག་སེན་དེ་ཚོ་དཔེ་ངར་པོ་ཡོད་རེད། What is your name? ལབ་ཀྱི་རེད་ད། རེད་བ། Oh, that is very interesting. I really like it. ཨིན་ཌི་ཡན་གྱི་ཨིང་ལིཤ་གི་སའུན་ཌི་ལོགས་ཀ་ཡོད་རེད་བ། འོ་དེ་འདྲ་བ་བྱས་ནས་བོད་པའི་གི་གདངས་དེ་ལ་ལོགས་ཀ་ལོགས་ཀ་ཡོད་རེད། ལུང་པ་ཁ་ཤས་ཀྱིས་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཁ་ཤས་ཀྱིས་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། འདྲ་ཀློག་རེད། བ་ཡ་བཏགས། ཁ་ཤས་ཀྱིས་བ་ཡ་བཏགས་བྱ་མ་ཀློག་པ་བྱས་ནས་བ་ཡ་བཏགས་བྱ། འདྲ་ཀློག་མཁན་ཡོད་རེད་ཁམས་པ། འོ་དེ་འདྲ་ཡིན་ན་ཡང་ད་ང་ན་ང་ཚོ་ནམ་རྒྱུན་ལྷ་ས་གི་ནང་རྒྱུན་གྱི་ཀློག་སྟངས་བྱས་ནས་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། འོ་འདུག་སེ་བྱས་ནས་ཀློག་ན་ཡག་ག་ཡོད་རེད་བ། འདུག་སེ་བྱས། དེའི་གཞུག་གུ་དེ་ལ་ད་ར་བཏགས་དེ་ལ་ག་ཚོད་འདུག་སེ་བྱས་ནས་ལབ་ཡིན་ན། ད་ལྟ་འདི་དམར་པོ་བྲིས་བཞག་པ་ཞིག་འདུག་ཨ། ཐ་ར་བཏགས་ཐྲ། ན་ར་བཏགས་རྣ། ཤ་ར་བཏགས་ཤ། འོ་དེ་ཚོ་བྲིས་ཏེ་རབ་བཏགས་ནང་ལ་གྲངས་ཀ་རྒྱག་མཁན་ཡོད་རེད། ཡིན་ན་ཡང་། དེ་གས་དེ་ད་ལྟ་ཆུང་ཆུང་སྐབས་ལ་དེ་ཚོ་མ་རྒྱག་ན་ཡག་ག་ཡོད་རེད། ད་མ་རྒྱག་ན་ག་ཚོད་ཆགས་ཀྱི་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11་ཆགས་ཀྱི་འདུག་ཨ། 11་དེ་གྲངས་ཀ་དེ་དཔེ་ཡག་པོ་ཡོད་རེད། རེད་པ། རེད། ད་དེ་འདྲ་ཡིན་ད། ཀློག་ཡོང་དུས་ཙམ་པ་ལ་ད་འདི་གས་དེ་ལ་ཡང་དམིགས་བསལ་གྱི་ཁོ་ཨ་ནི་ཕོ་ཡིན་ཙང་ཅིག་འགྱུར་བ་འགྲོ་མ་འགྲོ་སྐད་ཆ་བཤད་ས་ཡོད་མ་རེད། ཨ་ནི་རང་བཞིན་གྱི་ཀློག་ཡ་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། དེ་དུམ་བུ་གཅིག་བྱས། ཏ་ར་བཏགས་ཏྲ། ད་ར་བཏགས་དྲ། དུམ་བུ་གཅིག་བྱས། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། ཡང་དེ་དུམ་བུ་གཅིག་བྱས། ཨ་ནི་མ་ར་བཏགས་མྲ་དེ་ལོགས་ཀ་གཅིག་བྱས། ཨ་ནི་ས་ར་བཏགས་སྲ་ཟེར་མཁན་དེ་ལོགས་ཀ་གཅིག་བྱས། ཧ་ར་བཏགས་ཧྲ་དེ་ལོགས་ཀ་གཅིག་བྱས་ནས་འོ་འདུག་སེ་བྱས་ནས་ཀློག་ཡ་རེད། ཁོ་སྒྲ་གདངས་དེ་གས་དེ་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ་དང་། ཏ་ར་བཏགས་ཏྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ་དེ་ཚོ་བྲིས་ཏེ་སྒྲ་གདངས་ཀྱི་སྒྲོམ་གཞི་གཅིག་པ་འགྲོ་གི་རེད། དེ་ནས་མ་ར་བཏགས་དེ་ལ་རྦད་དེ་ལོགས་ཀ་རེད། མ་ར་བཏགས་མྲ། ས་ར་བཏགས་དེ་ལོགས་ཀ་འགྲོ་གི་རེད། ས་ར་བཏགས་སྲ། ཨ་ནི་ཧ་ར་བཏགས་ཧྲ། འོ་འདུག་སེ་བྱས་ནས་ཡིན་དུས་ད་རབ་བཏགས་11་དེ་དེ་བྱས། ད་དེའི་གཞུག་གུ་དེ་ལ་ལ་བཏགས་དྲུག་ཟེར་བྱས་དེ་རེད། ད་ལ་བཏགས་ཟེར་དེ་ལ་དེ་འོག་ལ་བཏགས་བཞག་ཡ་དེ་རེད། ལ་བཏགས་དྲུག་དེ་ཡང་ཀློག་སྟངས་དེ་གཅིག་རང་གཅིག་མ་གཏོགས་བྱས་པའི་གཞན་ཐམས་ཅད་ལ་འདྲ་བོ་རེད། འདི། ཟ་ལ་བཏགས། ཟ་ལ་བཏགས་དེ་ལ་ཟླ་ལབ་རེད། ཟླ་བ། ཟླ་བ་གཅིག་ཟླ་བ་གཉིས་ལབ་ཡོད་པ། རེད། འོ་དེ་ག་ཅིག་ཟླ་རེད། གཞན་ཐམས་ཅད་ལ་འདྲ་བོ་འདྲ་བོ་ཡོད་རེད། དཔེར་ན་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། འོ་འདུག་སེ་བྱས་ནས་ཡིན་དུས་ཙམ་པ་ལ། ཀ་ལ་བཏགས་ག་ལ་བཏགས་བ་ལ་བཏགས་ར་ལ་བཏགས་ས་ལ་བཏགས་དེ་ཚོ་འདྲ་བོ་འདྲ་བོ་ལ་ལ་ལ་འདྲ་བོ་ཀློག་ཡོད་དོ། རེད། ད་ག་དུས་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཟ་ལ་བཏགས་ཟེར་མཁན་དེ་ལ་ཀློག་སྟངས་མི་འདྲ་བ་རེད། ཟ་ལ་བཏགས་ཟླ། རེད་པ། ཁྱེད་རང་ག་འདྲས་ཀློག་གི་ཡོད་འདི་ལ། ཟ་ལ་བཏགས་ཟླ། ཡ། ད་ཡང་ཡོངས་གྲགས་ཀྱི་ཀློག་སྟངས་དེ་ཟ་ལ་བཏགས་ཟླ་རེད། ཟླ་བ་གཅིག་ཟླ་བ་གཉིས་ཟེར་དེ་ར། ཨོ་དེ་ཡང་ལུང་པ་ཁག་ཅིག་གིས་ག་རེ་ཀློག་གི་རེད་ཟེར་ན་ཟ་ལ་བཏགས་ཟྫ་ཀློག་གི་རེད་ད། ཟ་ལ་བཏགས་ཟྫ། ཨོ་ཟ་ལ་བཏགས་ཟྫ་ཀློག་མཁན་ཡོད་རེད། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་ཁམས་ཀྱི་ལུང་པ་ཁག་ཅིག་དང་ལ་དྭགས་ཕྱོགས་དུ་བ་ལ་ཟ་ལ་བཏགས་ཟྫ་ལབ་ནས་ང་ཚོ་ཟླ་བ་གཅིག་ལ་ཟླ་བ་གཅིག་ལབ་མཁན་དེ་འདྲས་མང་པོ་ཡོད་རེད། ད་འདི་ཚོ་མ་ཤེས་ན་འགྲིག་གི་རེད། ཡིན་ན་ཡང་ཨེག་སེན་འདི་ཡོད་པ་ཧ་གོ་ན་ཡག་པོ་འདུག་ཨོ་འདི་ཨ་མེ་རི་ཀན་ཨེག་སེན་རེད་ཤག་འདི་བྷི་རི་ཊིཤ་ཨེག་སེན་རེད་ཤག་འདི་སི་པེ་ནིཤ་གི་མེག་སི་ཀན་འདི་འདྲས་ཀྱི། When they speak English, their accent is totally different. འོ་དེ་འདྲས་འདྲ་བོ་རེད། གཞན་ཡིན་ན་ཡང་ད་ལྟ་ང་ཚོའི་ཡོངས་གྲགས་ཀྱི་ཟ་ལ་བཏགས་ཟླ་ཟེར་ནས་ཀློག་དགོས་རེད་ད། རེད་པ། འོ་དེ་གི་ལ་བཏགས་དྲུག་དེ་བྱས། ད་དེ་ཚར་བའི་རྗེས་ལ་ད་ང་གཉིས་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ད་ད་ལྟ་ང་གཉིས་འདུག་སྦྱང་འོང་དུས་ར་མགོ་ལྕེ་ཡོད་རྒྱུ། ལ་མགོ་ཡོད་རྒྱུ། ས་མགོ་ཡོད་རྒྱུ། ཡ་བཏགས་ཡོད་རྒྱུ། ར་བཏགས་ཡོད་རྒྱུ། ལ་བཏགས་ཡོད་རྒྱུ་གཅིག་པུ་སྦྱང་ཡིན་པ། ད་ག་རེ་ཡོད་རེད། ད་བརྩེགས་རེད། སྒང་ལ་བིལ་ཌིང་། འོག་ལ་བེ་སི་མེན་ཊི། ཁྱེད་རང་ཚོ་ཁང་པ་འདྲ་བོ་ཡོད་པ། ཨ་ནི་ཨ་མེ་རི་ཀན་ཁང་པ་ཡིན་ན་འོག་ལ་བེ་སི་མེན་ཊི་ཡོད་པ་རེད་པ། ད་འོག་ལ་བེ་སི་མེན་ཊི་ཡོད་རྒྱུ། ཐོག་ཁ་ལ་ཡར་བརྩེགས་ཡ་ཡོད་རྒྱུ། ཨ་འདྲ་རེད། ད་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་དུས་ཙམ་པ་ལ་མགོ་ལ་ར་མགོ་ཡོད་རྒྱུ། འོག་ལ་ཡ་བཏགས་ཡོད་རྒྱུ། འདི་རེད། ག་རེ་ག་རེ་ཤག་གསུམ་འདུག་ཨ། ག་རེ་ཤག་ར་ག་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ཉ་ཧ། ར་མ་བཏགས་རྨ་ཡ་བཏགས་རྨྱ། འོ་དེ་རེད། དཔེ་ཡག་པོ་ལགས། ད་འདི་གས་འདི་ག་རེ་ཡ་ཟེར་ན་མགོ་ལ་ག་རེ་འདུག་ར་མགོ་འདུག་ཨ། ཨོ་རེད། ཡ། མགོ་ལ་ག་རེ་འདུག་ཡ་བཏགས་འདུག་ཨ། ཨོ་ཡ། ད་གཉིས་ཀ་ཡོད་རྒྱུ་རེད། ད་གིན་ང་ཚོ་ཡིན་ན་ར་ཀ་བཏགས་རྐ་གཅིག་པུ་སྦྱངས་ཡིན་པ། ཡང་མིན་ན་ར་མགོ་མེད་པ་བྱས་ནས་ཀ་ཡ་བཏགས་ཀྱ་གཅིག་པུ་སྦྱངས་ཡོད་རེད་པ། ད་འདི་གཉིས་ཀ་བརྩེགས་ཡོང་གི་རེད། གཉིས་ཀ་བརྩེགས་རྒྱུ་དེ་མང་པོ་ཡོད་རེད་པས་ལབ་ན་མང་པོ་ཡོད་མ་རེད། བིལ་ཌིང་ཐོག་བརྩེགས་མང་པོ་ཡོད་རྒྱུ་དེ་ཚོ་ཏོག་ཙམ་ཉུང་ཉུང་ཡོད་རེད་པ། རེད་མ་རེད། རེད། མང་ཆེ་དེ་ཚོ་འདྲ་བོ་འདྲ་བོ་དེ་འདྲ་བཟོས་རེད། ལྷག་པར་དུ་ཨ་མེ་རི་ཀན་གྱི་ཁང་པ་དེ་ཚོ་གྲས་ལ་ཡང་ག་ལ་རེད། ད་རྒྱལ་ས་སི་ཊི་སི་ཊི་དེ་འདྲ་ལ་ཡིན་ན་མ་གཏོགས་བིལ་ཌིང་མཐོ་པོ་དེ་འདྲ་རྒྱག་ཆོག་གི་མེད་ཨ། ཁྱོད་ཚོ་ཡིན་ན་ཁོ་རང་དེ་ས་ཆ་འདི་ལ་ཡང་ནེ་བར་ཧུཌ་དེའི་ནང་ལོགས་ལ་ཏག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 ་རྒྱག་དགོས་རེད་པ། དེ་འདྲ་བོ་བྱས་ནས་ཨ་ནི་ཏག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 ་ཡོད་པ་དེ་འོག་ལ་བེ་སི་མེན་ཊི་ཡོད་པ། ཐོག་ཁ་དེ་ལ་ཏོག་ཙམ་ཁང་པ་ཅིག་ཡོད་པ་དེ་གཅིག་པུ་རེད། དེ་འདྲ་ཡིན་དུས་མགོ་ལ་ཡ་བཏགས་ར་མགོ་ཡོད་པ། འོག་ལ་ཡ་བཏགས་ཡོད་པ་དེ་འདྲ་གསུམ་མ་གཏོགས་ཡོད་མ་རེད། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། འོ་དེ་ག་ལབ་དགོས་རེད་ཟེར་ན་ར་མགོ་ཡ་བཏགས་ཐོབ་པ་གསུམ་ཟེར། ར་མགོ་ཡོད་རྒྱུ་ཡ་བཏགས་ཡོད་རྒྱུ་དེ་འདྲའི་གསུམ་མ་གཏོགས་ཡོད་མ་རེད། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ས་མགོ་ཡ་བཏགས་ཐོབ་པ་ག་ཚོད་འདུག་ས་མགོ་ཡ་བཏགས་ཐོབ་པ་ལྔ། ས་མགོ་ཡ་བཏགས་ཐོབ་པ་ལྔ་ཡོད་རེད། ལྔ་དེ་ག་རེ་རེད་ཤག་ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཧ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཡང་ས་མགོ་ཡ་བཏགས་ཐོབ་པ་ལྔ་ཟེར། དེ་ལ་མགོ་ཅན་དེ་ལ་ས་མགོ་ཡོད་པ་འོ་ལ་ཡ་བཏགས་ཡོད་པ་རེད་དོ། འོ་ཡ། དེ་མ་གཏོགས་ཡོད་མ་རེད། གཞན་པ་ཡོད་མ་རེད། རེད་བ། དཔེར་ན་ཆ་བཞག་གི་ཡིན་ནའང་། ག་རེ་ཞུ་དགོས་རེད་བས། ད་ཡ་བཏགས་ཡོད་རྒྱུ་ཚང་མ་འདི་ནང་ལ་སླེབས་ས་ཡོད་མ་རེད། ཨ་ནི་ས་མགོ་ཡོད་རྒྱུ་ཆ་ཚང་འདི་ནང་སླེབས་ས་ཡོད་མ་རེད། མགོ་ལ་ས་མགོ་ཡོད་པ་འོག་ལ་ཡ་བཏགས་ཡོད་པ་གཉིས་ཀ་ཡོད་བསྡད་པ་དེ་འདྲའི་ལྔ་མ་གཏོགས་ཡོད་མ་རེད། ས་མགོ་ཡ་བཏགས་ཐོབ་པ་ལྔ། ད་གིན་འགྲོ་སོང་ར། ར་མགོ་ཡ་བཏགས་ཐོབ་པ་གསུམ། ས་མགོ་ཡ་བཏགས་ཐོབ་པ་ལྔ་བྱས། ད་དེའི་གཞུག་གུ་དེ་ལ་ས་མགོ་ཡིན་པ་ལ་ར་བཏགས་ཐོབ་དེ་ངས་ག་ཚོད་འདུག་དྲུག་དྲུག་ས་མགོ་ར་བཏགས་ཐོབ་པ་ག་ཚོད། དྲུག་དཔེར་ན། ས་ཀ་བཏགས། སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་ན་བཏགས་སྣ་ར་བཏགས་སྣ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཨོ་ཡ་སྨྲ། ཡག་པོ་ལབ་སོང་། ཨོ་ཡ་ཡ། དེ་འདྲའི་བྱེད་དུས་ཙམ་པ་ལ་ས་མགོ་ཡིན་པ་ལ་ར་བཏགས་ཡོད་དེ་ངས་ག་ཚོད་ཡོད་རེད་ཟེར་ན་དྲུག་རེད་བ། འོ་དེ་དྲུག་མ་གཏོགས་ཡོད་མ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། ཡ་ད་ནི་ར་མགོ་ཡོད་པ་དེ་ཡོད་པ་ཅིག་ལ་ཡ་བ་གཟུགས་ཡོད་དེ་ངས་བརྗོད་ར། དེ་དང་པོ་དེ་སྦྱངས་མ་རེད། གཉིས་པ་དེ་སྦྱངས་ན་ཡག་རེད། གཉིས་པ་དེ་ག་རེ་ཤག་ཙ་བ་གཟུགས་རྩྭ། ར་ཙ་བཏགས་རྩ་བ་གཟུགས་རྩྭ། ད་འདི་ལ་མགོ་ཅན་ར་མགོ་འདུག་བ། འོག་ལ་འདོགས་ཅན་དེ་ལ་བ་གཟུགས་འདུག་བ། ད་གཉིས་ཀ་ཡོད་རྒྱུ་དེ་འདྲ། འོ་འདི་མ་གཏོགས་ཡོད་མ་རེད། འདི་རྩྭ་ཟེར་ཡ་དེ་ག་རེ་ཟེར་ན། གཟུགས་པོ་ནང་གི་རྩྭ་དང་། ཨ་ནི་རྩྭ་ཟ་ཡག་གི་ཡོད་བ། རྩྭ་ཐང་། འོ་དེ་གི་ནང་ལོགས་ནས་རྩྭ་ཐང་ཟེར་ཡ་ཡོད་ར། རྩྭ་གི། འོ་ཧོ། ཕྱི་ལོགས་ཀྱི་སེམས་ཅན་གྱི་ཟ་ཡག་གི་རྩྭ་དེ་དག་ཆ་དེ་མ་འཕྲོག་ཡ་ཆེད་དུ་བ་གཟུགས་རྒྱག་བཞག་ར་བ། འོ་དེ་བྱེད་དུས་ར་མགོ་བ་བཏགས་ཐོབ་པ་དེ་ཧ་ལམ་གཅིག་མ་གཏོགས་མེད་ལབ་ནའི་འགྲིག་གི་ཡོད་རེད། འདི་ད་ཕལ་ཆེར་ཞེ་དྲག་ཡོད་མ་རེད། འོ་དེ་ར་ཙ་བཏགས་རྩ་བ་གཟུགས་རྩྭ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་འདོགས་ཅན་གཉིས་བརྩེགས་ཅན། འདོགས་ཅན་བེ་སི་མེན་གཉིས་ཡོད་རྒྱུ་དེ་འདྲ་ཡོད་རེད་ཁྱེད་ཚོ་ལ། ཨ་རི་ལ། བེ་སི་མེན་གཅིག་བེ་སི་མེན་ནི་འོག་ལ་ཡང་བསྐྱར་བེ་སི་མེན་དེ་འདྲ། ཨོ་ཡོད་རེད། ཡོད་རེད། ད་འདི་ཡོད་ན་འདི་ཏག་ཏག་རེད་དེ་ཡོད་རེད། འདོགས་ཅན་ཉིས་བརྩེགས་ཡོད་རྒྱུ་འོག་ལ་བེ་སི་མེན། བེ་སི་མེན་གྱི་འོག་ལ་བེ་སི་མེན། ད་ནིའུ་ཡོག་སི་ཊི་གི་ཁང་པ་འདྲ་བོ། འོག་གི་འོག་ལ། འོག་ལ་ཁང་པ་གཅིག་བཟོས། འོག་གི་ཁང་པ་དེ་གི་ཡང་བསྐྱར་འོག་ལ་ཁང་པ་བཟོ་ཡ་དེ་འདྲ་ཡོད་ཨ། འོ་དེ་འདྲ་ཡོད་རྒྱུ་དེ་ནི་འདོགས་ཅན་གཉིས་ཡོད་རྒྱུ་དེ་འདྲ་ཡོད་རེད། འདོགས་ཅན་གཉིས་དེ་གི་ནང་ལོགས་ནས་གཉིས་དེ་ག་རེ་སླེབས་ཀྱི་རེད་ལབ་ན་བ་གཟུགས་མ་གཏོགས་སླེབས་ཀྱི་མ་རེད་ད། ཡ་བཏགས་དང་ར་བཏགས་མཉམ་དུ་སླེབས་ཀྱི་མ་རེད། ཡ་བཏགས་དང་ར་བཏགས་ལ་བཏགས་བ་བཏགས་ཚོ་མཉམ་དུ་སླེབས་ཀྱི་མ་རེད་བ། ད་ར་བཏགས་དང་མཉམ། ར་བཏགས་དང་ཡ་བཏགས་དང་མཉམ་དུ་ལ་བ་གཟུགས་དེ་སླེབས་ཀྱི་ཡོད་རེད། བ་གཟུགས་དེ། འདོགས་ཅན་ཡིན་ལ་མིན་ལ་རེད་བ། དཔེར་ན་ག་ར་བཏགས་གྲ་བ་གཟུགས་གྲྭ། ད་ར་བཏགས་དྲ་བ་གཟུགས་དྲྭ། ཕ་ཡ་བཏགས་ཕྱ་བ་གཟུགས་ཕྱྭ། འོ་འདི་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདོགས་ཅན་ཉིས་བརྩེགས་ཅན་གྱི་ཡི་གེ་གསུམ་ཟེར་གི་རེད། འདོགས་ཅན་ཉིས་བརྩེགས་ཡོད་རེད་མི་འདུག་ག་ར་བཏགས་གྲ་བ་གཟུགས་གྲྭ། ད་ར་བཏགས་དྲ་བ་གཟུགས་དྲྭ། ཕ་ཡ་བཏགས་ཕྱ་བ་གཟུགས་ཕྱྭ་ཟེར་ནས་འདོགས་ཅན་ཉིས་བརྩེགས་འདུག་ཨ། ཉིས་བརྩེགས་ཡོད་རྒྱུ་ཡི་གེ་ག་ཚོད་འདུག་གསུམ། གསུམ། ཨོ་དེ་གས་དེ་ཆགས་བསྡད་ཡོད་རེད། ད་དེ་ཕལ་ཆེར་ཤེས་ན་འགྲིག་ཚར། ད་ང་གཉིས་ནི་ཨོ་ཁེ། རྒན་ལགས་སྐར་མ་གཅིག་འགོར་ཡང་། དེ་བ་དེ་བ། དེ་བ་སྐད་ལས་འདུག་ཨ་ལས། ཁྱོད་ཚོ་སྡེ་བ་གི་སྐད་རྒྱག་དེ་རེད། སྡེ་བ་ཕྱི་ལོགས་ལ་བལྟས་བཞག་ཡིན། ཁ་ཤས་ཁོ་རང་གཅིན་པ་བཏང་ག་ཕྱི་ལོགས་ལ་བཞག་ཡིན་ར། ཨ་ནི་ད་ཁོ་སྐད་ལེན་ན་མང་པོ་སྐད་འདུག་ད་འདི་རེད། ད་འདི་ཚོ་ཚང་མ་ལ་ཁྱེད་རང་ལ་སྦྱོང་བརྡར་ར། ད་རྗེས་མ་ནང་ལ་སྤུ་གུ་ཆགས་སོང་ན་ཨ་ནི་སྤུ་གུ་དེ་ཚོ་ག་འདྲས་སྐད་ཆེ་བ་རེད་ཧ་གོ་ར། ཨོ་རེད། རྩེད་མོ་རྩེ། ཡ་ཡ། ད་ང་གཉིས་ཨ་ནི་ད་རང་སྦྱོང་དེ་ག་ཚོད་རེད། སྦྱོང་བརྡར་དེ་བྱེད་ཀྱིན་ད། ལགས་སོ། ད་ངས་འདུག་སེ་བྱས་ནས་ལབ་ཡོང་གི་རེད། ཨ་ནི་ཁྱེད་རང་སྔོན་འཇུག་རྗེས་འཇུག་དེ་ཚོ་ངོས་འཛིན་བྱེད་ཤོག་ཨ། ལགས་སོ། ཀ་ཁ་བཀག་ཟེར་ཡ་དེའི་ནང་ལོགས་ལ་མིང་གཞི་ག་འདི་རེད་ཤག་མིང་གཞི་ཀ། རྗེས་འཇུག་རྗེས་འཇུག་ག། ད་དེ་ལས་སླ་ཤོས་དེ་བྱས། བ་ན་རོ་བོ་ད་བོད་ཟེར་ཡ་དེའི་ནང་ལོགས་ལ་བ་དེ་ག་རེད། མིང་གཞི། ཨ་ནི་ན་རོ་དེ་ག་རེད། ན་རོ་དབྱངས། ཨ་ནི་ད་དེ་ག་རེད། རྗེས་འཇུག་འོ་ཡ། ཤ་ཞབས་ཀྱུ་ཤུ་ག་ས་ཤུགས་ཟེར་ཡ་དེའི་ནང་ལོགས་ལ་ཤ་དེ་ག་རེད། ཤ་དེ་མིང་གཞི། ཨོ་དེ་ཡག་པོ་ལགས། ཨ་ནི་ག་དེ་ག་རེད། ག་དེ་རྗེས་འཇུག་ས་དེ་ག་རེད། ས་དེ་ཡང་འཇུག་ཨ་ནི་ཞབས་ཀྱུ་དེ་ག་རེད། ཞབས་ཀྱུ་དབྱངས། ཤ་དེ་ག་རེད། ཤ་དེ་མིང་གཞི། ཨོ་ཡ། ཨོ་ཡ། ཨ་ནི། ཨོ་ཡ། ད་འོ་མ་གི་གུ་མི་ག་ས་མིག་ཟེར་དེའི་ནང་ལོགས་ལ་ག་དེ་ག་རེ། ག་དེ་རྗེས་འཇུག་ད་དེ་ག་རེ། ད་དེ་སྔོན་འཇུག་ཨོ་ཡ། ས་དེ་ག་རེ། ས་དེ་ཡང་འཇུག་མ་དེ་ག་རེ། མ་དེ་མིང་གཞི། ག་དེ་ག་རེ། ག་དེ་རྗེས་འཇུག་ཨ་ནི་གི་གུ་དེ་ག་རེ། གི་གུ་དེ་དབྱངས། ཨོ་ཡ། དཔེ་ཡག་པོ་འདུག་ད་བའོ་ས་ག་བཏགས་སྒ་ན་རོ་སྒོ་མ་ས་སྒོམ་ཟེར་དེའི་ནང་ལོགས་ལ། ཨ་ནི་ག་དེ་ག་རེ། ག་དེ་མིང་གཞི། ས་དེ་ག་རེ། ས་དེ་མགོ་ཅན། ཨ་ལས། འོ་ས་གཉིས་ཡོད་ར། ས་རྗེས་མ་རྗེས་མ་དེ་ག་རེ་འདི། ས་རྗེས་མ་རྗེས་མ་དེ་ཡང་འཇུག་ཨ་ནི་བ་དེ་ག་རེ། བ་དེ་སྔོན་འཇུག་ཨ་ནི་མ་དེ་ག་རེ། མ་དེ་རྗེས་འཇུག་ནི་ན་རོ་དེ་ག་རེ། ན་རོ་དབྱངས། ག་དེ་ག་རེ། ག་དེ་མིང་གཞི། ཨོ་ཡ། ད་བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་འགྲིག་ཟེར་དེའི་ནང་ལོགས་ལ། ཨ་ཡ། ཨ་ནི་ས་དེ་ག་རེ་རེད། ས་ཐ་མ་ཐ་མ་དེ། ས་དེ་ཡང་འཇུག་ནི་བ་དེ་ག་རེ། བ་དེ་སྔོན་འཇུག་བ་འགྲམ་ལ་ཡོད་པའི་ས་དེ་ག་རེ། མགོ་ཅན། ནི་དེའི་འོག་དེ་གི་ག་དེ་ག་རེ། མིང་གཞི། དེའི་གི་ཟུར་གྱི་ག་དེ་ག་རེ། རྗེས་འཇུག་ཨ་ནི་འདིའི་གི་འོག་དེ་ར་བཏགས་དེ་ག་རེ། འདོགས་ཅན། འདིའི་སྒང་གི་གི་གུ་དེ་ག་རེ། དབྱངས། ཡ། ད་ཡིན་པ་བྱས་ཤག་ད་ཁྱེད་རང་ངོས་འཛིན་བྱས་ཤོག་ཨ། ད་ག་དག་ཟེར་དེའི་ནང་ལོགས་ལ་ག་དེ་ག་རེ། ག་དེ་རྗེས་འཇུག་ཨ་ནི་ད་དེ་ག་རེ། ད་དེ་མིང་གཞི། ཨོ་ཡ། ཡ་ན་རོ་ཡོ་ད་ཡོད་ཟེར་དེའི་ནང་ལོགས་ལ། ཨ་ནི་ན་རོ་དེ་ག་རེ། ན་རོ་དབྱངས། ཡ་དེ་ག་རེ། ཡ་དེ་མིང་གཞི། ཨ་ནི་ད་དེ་ག་རེ། ད་དེ་རྗེས་འཇུག་ད་ཁྱོད་རང་གིས་ཡ་དེ་མིང་གཞི་རེད་ག་འདྲས་ལབ་ཐུབ་སོང་ཁྱོད། ག་རེ་བྱས་ནས་མིང་གཞི། Because the དབྱངས། དབྱངས་འདུག་བ། Is on the མིང་གཞི། དབྱངས། དབྱངས་ཡོད་ཡིན་ཙང་དབྱངས་ཡོད་ས་ག་རེ་ཡིན་པ་དེ་ག་རེ་ཆགས་འགྲོ་གི་རེད། མིང་གཞི་སྒང་ལ། མིང་གཞི་ཆགས་འགྲོ། ར་མགོ་ལ་མགོ་ས་མགོ་ཡོད་ས་གང་ཡིན་པ་དེ་ག་རེ་ཆགས་འགྲོ་གི་རེད། མིང་གཞི་སྒང་ལ། ཡ་བཏགས་ར་བཏགས་ལ་བཏགས་ཡོད་ས་ག་རེ་ཡིན་པ་དེ་ག་རེ་ཆགས་འགྲོ་གི་རེད། མིང་གཞི་སྒང་ལ། མིང་གཞི་ཆགས་འགྲོ། མ་གཏོགས་སྔོན་འཇུག་སྒང་ལ་དབྱངས་སླེབས་མཁན་འདྲ་བོ། རྗེས་འཇུག་སྒང་ལ་དབྱངས་སླེབས་མཁན་འདྲ་བོ། སྔོན་འཇུག་སྒང་ལ་ར་མགོ་སླེབས་མཁན་འདྲ་བོ་ཡོད་མ་རེད། ཨོ་རེད། ཡོད་མ་རེད། འོ་འདི་ཡག་པོ་ལབ་སོང་། དཔེ་ཡག་པོ། ཞ་ད་བཏགས་ཞ་ཞབས་ཀྱུ་ག་ས་བཞུགས་ཟེར་དེའི་ནང་ལོགས་ལ་ཞ་དེ་ག་རེ། ཞ་དེ་མིང་གཞི། ཨ་ནི་ཞབས་ཀྱུ་དེ་ག་རེ། ཞབས་ཀྱུ་དབྱངས། ག་དེ་ག་རེ། ག་དེ་རྗེས་འཇུག་ས་དེ་ག་རེ། ས་དེ་ཡང་འཇུག་ཨོ་ཡ། དཔེ་ཡག་པོ་འདུག་ཡ། ད་འའོ་འ་ཞབས་ཀྱུ་འགུ་ག་ས་འགུག་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་འོག་ནས་ཡ་ཡིན་ད། ས་དེ་ག་རེ། ས་དེ་ཡང་འཇུག་ཨ་ནི་ག་དེ་ག་རེ། རྗེས་འཇུག་ཨ་ནི་ག་དེའི་རྗེས་དེ། མིང་གཞི། ཨ་ནི་ཞབས་ཀྱུ་དེ། ཞབས་ཀྱུ་དབྱངས། ཨ་ནི་འ་དེ། འ་དེ་སྔོན་འཇུག་ཨོ་ཡ། ད་འགྲིག་པ་བྱས། དཔེ་ཡག་པོ་འདུག་བའོ་ས་ད་བཏགས་སྡ་ན་རོ་སྡོ་མ་ས་སྡོམ་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་འདི་ད་དེ་ག་རེ། ད་དེ་མིང་གཞི། ཨ་ཡ། མིང་གཞི་ཡིན་པ་ག་འདྲས་ལབ་ཐུབ་སོང་། ས་དང་ན་རོ་འདུག་ཨོ་ཧོ། མགོ་ཅན་ད་ལྟ་ན་རོ་དེ་ཡོད་ཡིན་ཙང་ཁོ་མིང་གཞི་ཆགས་འགྲོ་ར། ཨ་ནི་བ་དེ་ག་རེ། བ་དེ་སྔོན་འཇུག་མ་དེ། མ་དེ་རྗེས་འཇུག་ས་དེ། ས་དེ་ཡང་འཇུག Perfect. ད་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ན་མ་འགྲེ་ང་ས་འགྲེང་ཟེར་དེའི་ནང་ལོགས་ལ་བ་དེ་ག་རེ། བ་དེ་སྔོན་འཇུག་དེའི་གཞུག་གུ་འགྲམ་དེ་ས་དེ་ག་རེ། ས་དེ་མགོ་ཅན། དེའི་འོག་གི་ག་དེ་ག་རེ། མིང་གཞི། དེའི་འོག་གི་ར་དེ་ག་རེ། འདོགས་ཅན། དེའི་སྒང་གི་འགྲེང་བུ་དེ་ག་རེ། ཡ། ཡེ། དབྱངས། དེ་གི་འོག་གི་ང་དེ་ག་རེ། རྗེས་འཇུག་ཨོ་ཡ། དེའི་གཞུག་གུ་གི་ས་དེ་ག་རེ། ཡང་འཇུག་ཨོ་ཡ། ད་ག་ར་བཏགས་གྲ་ག་ས་གྲག་ཟེར་དེའི་ནང་ལོགས་ལ། ཡ། མིང་གཞི་ག་འདི་རེད་ཤག་མིང་གཞི་ག་འདོགས་ཅན། འདོགས་ཅན་ར། ཨ་ནི་རྗེས་འཇུག་རྗེས་འཇུག་ག་ཡང་འཇུག་ཡང་འཇུག་ས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོག་ཟེར་དེའི་ནང་ལོགས་ལ་ཡང་འཇུག་ཡང་འཇུག་ས། རྗེས་འཇུག་རྗེས་འཇུག་ག་མིང་གཞི། མིང་གཞི་ཀ་ཨ་ནི་འདོགས་ཅན། འདོགས་ཅན་ཡ། ཨ་ནི་མགོ་ཅན། མགོ་ཅན་ས། དབྱངས། དབྱངས་ན་རོ། ཨོ་ཡ། དཔེ་ཡག་པོ་འདུག་ད་དཀའ་ལས་ཁག་ཤོས་དེ་བྱེད་ག་རོ། ཨ་ནི་འདི་ག་འདྲས་ཀློག་རེད། མང་། ཨ་ནི་སྦྱོར་ཀློག་བྱེད་དང་། མ་ང་ས་མང་། ཨོ་ཡ། ད་མ་ང་ས་མང་ཞེས་ནས་ཀློག་ཡོང་ན། དེའི་ནང་ལོགས་ལ་མིང་གཞི་ག་འདི་རེད། མ། རྗེས་འཇུག་རྗེས་འཇུག་ང་། ཨ་ནི་ཡང་འཇུག་ཡང་འཇུག་ས། Perfect. དེ་ཡག་པོ་ལགས། ད་འདི་མ་ང་ས་མང་ཡང་ཀློག་ཡ་ཡོད་རེད་ལ། ཀློག་སྟངས་གཞན་པ་བྱས་ནས་ཀློག་ན་ག་འདྲས་ཀློག་ཡ་ཡོད་རེད། མའོ་ང་ས་ངས། མའོ་ང་ས་ངས། ཨོ་དེ་འདྲས་ཀློག་ཡ་ཡོད་རེད་བ། ཁོ་ཀློག་ཆོག་རེད་བ། ད་འདུག་སེ་བྱས་ནས་ཀློག་པ་ཡིན་ན། ཨ་ནི་ད་ག་འདྲས་ཟེར་དགོས་རེད། མའོ་ང་ས་ངས་ཀློག་པ་ཡིན་ན་མ་དེ་ག་རེ་སྔོན་འཇུག་རེད་མིང་གཞི་རེད། མ་དེ་སྔོན་འཇུག་རེད། ཨ་ཡ། མིང་གཞི་ག་རེ། མིང་གཞི་ང་། ཨ་ནི་རྗེས་འཇུག་རྗེས་འཇུག་ས། ཡང་འཇུག་ཡང་འཇུག་ཡོད་མ་རེད། ཨོ་ཡ་འོ་ལགས་སོ། ད་ཡིན་ད། འདི་ག་འདྲས་ཀློག་རེད། ད་བ་ཟུར་ག་ས་དག་ཨ་ཡ། ད་བ་ཟུར་ད་ག་ས་དག་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་འདིའི་ནང་ལོགས་ནས་སྔོན་འཇུག་ག་འདི་རེད། ད། Oh no, no, no. སྔོན་འཇུག་ཡོད་མ་རེད། ཡག་པོ་ལགས། དེ་ཡག་པོ་ཡག་པོ་ལགས། སྔོན་འཇུག་ག་ཅི་ནས་ཡོད་མ་རེད། འདི་ད་དེ་སྔོན་འཇུག་མ་རེད། No, ད་དེ་མིང་གཞི་རེད། ད་དེ་སྔོན་འཇུག་མིང་གཞི་ག་ཅི་ནས་རེད། སྔོན་འཇུག་ག་ཅི་ནས་མ་རེད། ག་ཅི་ནས་བ་ཟུར་ཡོད་པ། ཡོད་པ་ནི། ཡང་དེ་ཡག་པོ་ལགས་སོ། བ་ཟུར་ཡོད་ཡིན་ཙང་ཁོ་སྔོན་འཇུག་ཡིན་སྲིད་ཀྱི་མ་རེད། དེ་ཡག་པོ་ལགས་སོ། ཨོ་ཡ། དེ་འདྲ་ཡིན་ཙང་ད་བ་ཟུར་ད་ག་ས་དག་ཟེར་དུས་ཙམ་པ་ལ་ཨ་ནི་འདི་གི་ད་དེ་ག་རེ་ས། མིང་གཞི་རེད་ས་སྔོན་འཇུག་ཡིན་ས། མིང་གཞི་རེད། མིང་གཞི་ཡིན། ཨ་ནི་ག་དེ། ག་དེ་རྗེས་འཇུག་ཨ་ནི་ས་དེ། ས་དེ་ཡང་འཇུག་ཨོ་ཡ། ད་གལ་སྲིད་འདི་ལ་བ་ཟུར་མེད་པ་ཡིན་ད། ཡ། བ་ཟུར་མེད་པ་གཞི་བཞག་བྱས་ནས་ཀློག་ཡིན་ད། བ་ཟུར་མེད་པ་གཞི་བཞག་བྱས་ནས་ཀློག་ན་ག་འདྲས་ཀློག་ས་རེད་ཀྱི། ད་ག་ས་དག་བ་ཟུར་མེད་ན། ད་འོ་ག་ས་གས། ཨོ། བ་ཟུར་མེད་ན་ད་འོ་ག་ས་གས་ཀློག་ཆོག་གི་ར། ད་ད་འོ་ག་ས་གས་ཟེར་ནས་ཀློག་པ་ཡིན་ན། དེ་བ་ཟུར་མེད་པ་བྱས། ད་འོ་ག་ས་གས་ཟེར་ནས་ཀློག་པ་ཡིན་ན། ཨ་ནི་མིང་གཞི་ག་འདི་ཆགས་རེད་ད། མིང་གཞི་ག་ཨོ་ད་ཡག་པོ་ལགས་སོ། ཨ་ནི་སྔོན་འཇུག་སྔོན་འཇུག་ད། ཨ་ནི་རྗེས་འཇུག་རྗེས་འཇུག་ས། ཡང་འཇུག་ཡང་འཇུག་ཡང་འཇུག་ཡོད་མ་རེད། ཨོ་དེ་ཡག་པོ་ལགས། ཨོ་ཡ། ད་འདི་ཡག་པོ་ཆགས་ཤག་ད་འདི་མཐའ་མ་དེ་ཡིན་ད། ད་འདི་ག་འདྲས་ཀློག་ད་འོ་ང་ང་ས་ངས། ད་འོ་ང་ང་ས་ངང་། ད་འོ་ང་ང་ས་ངང་། ཨོ་ཡ། ད་འདི་ཡིན་ད། ད་འདི་ཡིན་ན་ལོགས་ལ་སྔོན་འཇུག་ག་འདི་རེད་ཤག་ད་ལབ། སྔོན་འཇུག་ད། སྔོན་འཇུག་ད་རེད་པས། ཨོ་ཡ། མིང་གཞི། མིང་གཞི་ང་། རྗེས་འཇུག་རྗེས་འཇུག་ང་། ཡང་འཇུག་ཡང་འཇུག་ས། Perfect. ཀྱེ། འདི་ཡག་པོ་ཞེ་པོ་ཤེས། ཨོ། འདི་ཏོག་ཙམ་ཅིག་རྙོག་དྲ་ཚ་པོ་འདྲ་ཆགས་ན་ད་འོ་ང་ང་ད་ང་ང་ས་འགྲོ་ལེ་ར། ད་འདི་ག་རེ་ཡིན་ན་བསམ་ཡ་འདྲ་ཆགས་ར། ཨོ། འདི་ཡག་པོ་བྱེད་ཐུབ་སོང་། ཨོ་ད་ག་རང་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གའི་ཐོག་ནས་ད་གྱང་ཕལ་ཆེར་ཆ་ཚང་འདྲ་ཅིག་ངོས་འཛིན་གསལ་པོ་བྱེད་ཐུབ་འདུག་དེ་ངོས་འཛིན་བྱེད་ཐུབ་ན་ཨ་ནི་ཡི་གེ་ག་རེ་ཡིན་པའི་ཧ་གོ་ཡ་ལ་དཔེ་ཁྱད་པར་ཡོད་རེད། མ་གཏོགས་ང་ཚོ་དེ་ཚོའི་ཐོག་ལ་བོད་ཡིག་སྦྱངས་ནས་ལོ་རེ་མང་པོ་ཆགས་ཚར་ན་ཡང་ད་དུང་མི་མང་པོ་ཞེ་པོ་ཅིག་གིས་དེ་ཧ་མ་གོ་མཁན་དེ་འདྲ་ཆགས་བསྡད་ཀྱི་འདུག་དེ་དཔེ་དཀའ་ལས་རེད། འོ་ཡ། དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ང་གཉིས་སྦྱང་ཡ་དེའི་ནང་ལོགས་ལ་འདི་གའི་དེ་སྐོར་ལ་ད་ང་གཉིས་ཆ་ཚང་སྦྱངས་ཚར་ད། ད་ངས་ཅིག་ཀློག་ཡིན། ཁྱེད་རང་རྗེས་ཟློས་གནང་ཨ། བོད་ཀྱི་གཞི་རྩའི་ཡི་གེ་ལ། བོད་ཀྱི་གཞི་རྩའི་ཡི་གེ་ལ། དབྱངས་དང་གསལ་བྱེད་གཉིས་སུ་ངེས། དབྱངས་དང་གསལ་བྱེད་གཉིས་སུ་ངེས། དབྱངས་བཞི་གསལ་བྱེད་30ཡིན། དབྱངས་བཞི་གསལ་བྱེད་30ཡིན། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ། ད་དང་ས་གཉིས་ཡང་འཇུག་སྟེ། ད་འདི་བར་དུ་དེ་ལ་སྔོན་འཇུག་དེ་ཆད་ཤག་དེ་ནི་སྔོན་འཇུག་དེ་ད་ང་ཚོས་ཧ་མ་གོ་ཡ་གང་ཡང་ཡོད་མ་རེད། ག་ད་བ་མ་འ་སྔོན་འཇུག་ཨ་ནི་དེ་གཞུག་གུ་དེ་ཡིན་ད། མགོ་ཅན་གསུམ་དང་འདོགས་ཅན་བཞི། མགོ་ཅན་གསུམ་དང་འདོགས་ཅན་བཞི། ར་ལ་ས་གསུམ་མགོ་ཅན་ཏེ། ར་ལ་ས་གསུམ་མགོ་ཅན་ཏེ། ཡ་ར་ལ་བ་འདོགས་ཅན་བཞི། ཡ་ར་ལ་བ་འདོགས་ཅན་བཞི། ར་མགོ་12་ལ་མགོ་10། ར་མགོ་12་ལ་མགོ་10། ས་མགོ་11་ཡ་བཏགས་བདུན། ས་མགོ་11་ཡ་བཏགས་བདུན། ར་བཏགས་11་ལ་བཏགས་དྲུག། ར་བཏགས་11་ལ་བཏགས་དྲུག། ཝ་བཏགས་12་ཤེས་པར་བྱ། ཝ་བཏགས་12་ཤེས་པར་བྱ། འོ་དེ་འདྲ་བྱས་ནས་ད་དེ་རིང་ང་གཉིས་གཙོ་བོ་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་གསལ་བཞག་པའི་སྦྱར་བྱ་ཡི་གེ་གི་རྣམ་གཞག་ཟེར་ཡ་དེ་ན་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད། དབྱངས་བཞི་ཡོད་རེད། གསལ་བྱེད་30་ཡོད་རེད། ཨ་ནི་རྗེས་འཇུག་10་ཡོད་རེད། ཡང་འཇུག་གཉིས་ཡོད་རེད། སྔོན་འཇུག་ལྔ་ཡོད་རེད། མགོ་ཅན་གསུམ་ཡོད་རེད། འདོགས་ཅན་བཞི་ཡོད་རེད། ར་མགོ་ལ་མགོ་ས་མགོ་དེ་མགོ་ཅན་རེད། ཡ་བཏགས་ར་བཏགས་ལ་བཏགས་དེ་འདོགས་ཅན་རེད། ར་མགོ་དེ་12་ཡོད་རེད། ལ་མགོ་དེ་10་ཡོད་རེད། ས་མགོ་11་ཡོད་རེད། ཡ་བཏགས་བདུན་ཡོད་རེད། ར་བཏགས་11་ཡོད་རེད། ལ་བཏགས་དྲུག་ཡོད་རེད། ཝ་བཏགས་12་ཡོད་རེད། ད་ཡི་གེའི་སྐོར་ལ། ད་ཡི་གེའི་སྐོར་ལ་ཆ་ཚང་ཅིག་ང་གཉིས་ཚར་ཚར་རེད། ད་བདུན་ཕྲག་རྗེས་མ་ལ་ང་གཉིས་ད་ཕྲད་ཀྱི་སྐོར་ལ་ཕར་སྦྱང་འགྲོ་ཡ་བྱེད་རོགས། རེད་རྒན་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ལགས་སོ། རྒན་ལགས་མཇལ་ཡོང་། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ། སྐར་མ་30་ཆགས་ཚར་འདུག།